ཀ་ར་ཨིང་གེ་ཏུ་ཨཱརྱ་བྷ་དྲ་ཙརྱ་ཏ་ནི་དྷ་ན་ར་ཛ་བོད་སྐད་དུ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་ལ་བཏུད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེ་ལྡན་ན་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུང་ཆོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་སྣང་གསལ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཆོད་པ་རྒྱས་པར་འབུལ་བའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་དག་རྣམས་ལྷག་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་སྤྲོ་བའི་བློ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་གི་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་གང་རྣམས་ཕྱོགས་བཅུའི་འཇིག་རྟེན་དྲི་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར། མྱ་ངན་འདའ་སྟོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། དགའ་བ་བཞིན་དུ་སྡུག་བསྔལ་ཞུགས་པ་ཡང་། བདག་གིས་དང་པོ་རབ་མཆོག་གསོལ་བར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་གང་། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་གང་བཞུགས་མཆོད་པ་མཆོག། ཅང་ཡང་མ་མཆིས་དེ་ན་རབ་འབྱམས་པ། བསམ་རྫོགས་བྱང་ཆུབ་རིམ་པ་བསམ་གྱིས། ཕྱོགས་བཅུའི་ག་ལའི་ཞིང་དང་ཇི་སྙེད་པ། དེ་དག་རྒྱ་ཆེ་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་མཆོད་པ་དག་ནི་བདག་མཆོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་ཆེད་དུ་དགེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱུང་བར། རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་རྒྱུན་མི་འཆད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་ལ་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་དེ་ནམ་ཡང་ཆད་མ་གྱུར། སྡིག་པ་གང་དག་བགྱིས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་ནི་ཆགས་པ་བཞིན། ཉི་ཟླ་ནམ་མཁར་འདོར་བ་མེད་ལྟར། ཞིང་གི་ཁྱོན་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་གང་དེ་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ། ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་བདག་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་གསེར་གྱི་འཁོར་ལོས་གང་བ་ན། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེ། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར། རྡོ་རྗེ་གདན་དང་རྡུལ་སྙེད་ཞིང་རྣམས་ཏེ། ཞིང་རྡུལ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་འོད་ན་བཞུགས་པ་ལ། བྱང་ཆུབ་སྤྱོད། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་བརྗོད་ལ་དུས་གསུམ་མཚན་ཉིད་ཀྱི། ས་འདི་རྒྱ་མཚོ་ཆེ་དང་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་བརྗོད་ཅིང་རབ་ཏུ། གསུང་བྱེད་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་འཇུག་པར་བགྱི། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་འདི་གསུམ་མཛད་དེ་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་ཀུན་ནས་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྒྲོག་བགྱིད། གང་ཡང་དུས་གསུམ་དག་གིས་ཞིང་ཀུན་པ། དེ་དག་རྡོ་རྗེ་གདན་དུ་མངོན་པར་འགྲོ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཚངས་ཀྱི་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་གང་གི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་ཐེག་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་འཁྱམ་པ་བྱམས་པ་དང་། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ་པར། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་རྟོག་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་བྱེད་པ། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་ལས་མི་ནི་ཀུན་ཏུ་བཟང་ཞེས་བྱ། དགེ་བ་འདི་དག་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་དགེ་བ་ཅི་འདྲ་བ། དེ་འདྲ་དག་ཀྱང་དེ་དང་མཚུངས་པར། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པར་བགྱིས་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་ཚོལ་བར། སྤྱོད་པ་དག་ནི་མཛེས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འགྲོ་བ་ཐམས་ཅད་གསལ་བར། ཇི་ཙམ་པར་སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལུས་དང་ཉོན་མོངས་དག་གྱུར། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་བརྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་མཆོག་རྣམས་ཀྱང་། ཞིང་འདི་རྡུལ་སྙེད་གང་བར་འབུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་བསྟེན་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ཕན་བདེའི་རྩ་ཡང་འདོད་པ་བསྐྱེད་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་གྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་བཞིན། དེ་དག་མཉམ་པར་ནི་བདེ་བར་འཚོ། མི་ཚེ་འདི་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་ནི་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་དེ་མེད་དོ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དེ་དང་དེ་དང་བཅས་པ་རྣམས་ཀྱིས། བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་བློ་རྣམས་ཡང་། དེ་ཡི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་མཆོག་ལ་སོགས་ནི་མ། འཇམ་པར་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཤེས་བྱ་སྟེ། སྔོ་སོགས་སྣང་བ་མཐའ་ཡས་དེ་མཐོང་ནས། དགེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་མི་དབང་། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨོ་དམ་པ་ཤིན་ཏུ་མཛེས་ལས་ཀྱང་། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་འདུག། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡི་ལྷོ་ཕྱོགས་ཕྱོགས་བཅུ་རྣམས་སུ་ཡང་། བཟང་པོ་སྤྱོད་པའི་སྨོན་ལམ་དམ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་ཀྱང་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པར་གང་ཐོབ་དེས། འགྲོ་བ་དུང་ཕྱུར་ཆུང་ངུ་ཞིང་བ་ན། འོད་དཔག་མེད་པའི་གནས་རབ་ཐོབ་པ། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་སྤྲིན་གྱི་གཞུང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། བདེན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོས་བཞིན་སྨོན་ལམ་འགྲུབ་པར།